ད་ཆ་གསར་པ་རེད་ཟེར་རེད་ཟེར་རེད། མཚམས་གསར་པ་རེད་ཚང་མ། ཧ་ལོ། བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་མཁན་ཚོགས་མི་ཚང་མ་ལོག་ལ། བསོད་ནམས་ལགས་ཀྱི་24ངོས་ནས་ཁྱེད་རང་ཚོ་ལ་འཚམས་འདྲི་ཞུ་གི་ཡོད། ནས་དེ་རིང་ད་ངའི་བརྙན་ཐུང་ཆུང་ཆུང་བཟོ་གི་ཡོད། ད་དེ་རིང་ང་ཚོ་ཁམས་ཚན་གྱི་ལོ་གསར་སླེབས་འགྲོ་ཡོད་རེད། ནས་ཉི་མ་ཁ་ཤས་མ་གཏོགས་མི་འདུག་དེ་ལ་ད་མཆོད་པ་མང་པོ་ཞིག་རེད་བ། ད་ཁོང་ཚོ་མང་པོ་ཞིག་རེད། ཁོང་ཚོ་བཟོས་དང་བཟོ་བཞིན་པ་རེད་ཤག་ཨ་ནི་འདི་ལ་ཨ་ནི་ཅིག་ང་ཚོ་མཆོད་པ་དེ་གི་ཡང་མ་འགྲེལ་བཤད་རྒྱབ་ཆོག་ཅེས། ཨ་ནི་ང་དེ་རིང་འདི་བ་ཆེད་ལས་ཡོད། ལགས་སོ། ཨ་ནི་ཁྱོད་ཚོ་གི་བརྙན་ཐུང་གང་མང་མང་གཟིགས་རོགས་བྱེད། ཨ་ནི་སབ་སི་ཀ་རབ་མ་བྱས་ཚོ་སབ་སི་ཀ་རབ་བྱེད་རོགས་བྱེད། ལའིཀ་ཤེར་གང་མང་མང་བྱེད་རོགས་བྱེད་ཟེར་ཞུ་གི་ཡིན། ལགས་སོ། ཨོ་བཀྲ་ཤིས་བདེ་ལེགས། ད་ང་ཨ་ནི་མཆོད་པ་བཟོ་ས་ལ་ནི་སླེབས་ཚར་ཡིན། ཨ་ནི་ད་དེ་རིང་ཁོང་ཚོ་ད་མཆོད་པ་བཟོས་ནས་ཕལ་ཆེར་ཉི་མ། ད་ཕལ་ཆེར་ཉི་མ་12་13ཞིག་འགྲོ་གི་ཡོད་ས་རེད། ལགས་སོ། ཡ་ཡ། ག་ལེ་ག་ལེ་ངས་དེ་ནི་མ་འགྲེལ་བཤད་རྒྱབ་ཆོག་ཅེས་ཞུ་གི་ཡིན། ལགས་སོ། ཡ་ད་དེ་མཆོད་པ་དེ་ད་ནི་བཟོས་ཚར་རོ་ཚར་འདུག་ཁོ་རང་གཉིས་ཀྱིས་ད་ནི་དཀའ་ལས་བརྒྱབ་བསྡད་ཤག་ཨ་ནི་འདི་མཆོད་པ་དེ་ཚོ་བཟོ་ཡ་དངོས་གནས་དཔེ་ཁག་པོ་ཡོད་རེད། ད་ཁོ་རང་ཚོ་དཔེ་མཆོད་པ་བཟོས་ད་ཉི་མ་ཕལ་ཆེར་12་13ཅིག་འགྲོ་གི་ཡོད་ས་རེད། ལགས་སོ། ཡག་པོ་ཅིག་གཟིགས་ད། མཆོད་པ་དེ་ཚོ་ག་ནས་བཟོས་ཡོད་འདུག་དེ་ཚོ་དངོས་གནས་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ངའི་བརྙན་ཐུང་གཟིགས་མཁན་ཚོ། ད་མཆོད་པ་བཟོ་སྟངས་དེ་ཚོ་ཡང་ཧ་གོ་གི་འདུག་དེ་ཚོ་ག་ནས་བཟོས་ཀྱི་ཡིན་པས། ཙེ་པོ་དེ་ཚོ་ག་ནས་བཟོས་ཀྱི་ཡིན་པས་དེ་ཚོ་ད། ཡག་པོ་བཟོས་འདུག་ད། ཨོ་ཡ་ལགས། ཨོ་ད་དེ་ང་ཚོ་དེ་བཞིན་གཤེགས་པའི་སྐུ་ཞབས་36ཐམ་པ་དེ་རེད། ད་ལྟུང་བཤགས་ཡི་ལྷ་ཟེར་བ་ལམ་ཉིད་རྒྱུན་ལྡན་ལ་ཨོ་དེ་ཆགས་བསྡད་ཡོད་རེད། དེ་ནས་ད་དེ་ལོ་དེ་གི་2025ལོ་གི་ད་ལྷ་མོའི་མཚན་དཔེའི་དགོང་དག་ཚོགས་ཡ་གི་ད་ལྷ་མོའི་གོ་འཕང་དེ་དེ་ཆགས་བསྡད་རེད། ད་ལོའི་2025ལོ་ལ་གསར་པ་སྒྲུབ་གནང་བ་དེ་རེད། ད་དེ་ང་ཚོ་ད་ལོ་རྒྱུན་ལྟར་ཚོགས་ཡ་གི་ད་ཁམས་ཚན་འདི་གཉིས་ཀྱི་བསོད་ནམས་མི་འདུག་ད་ག་བཞིན་པའི་ད་རྗེ་བླ་མ་ཙོང་ཁ་པ་ཆེན་པོའི་ཁམས་ཚན་གཉིས་ལོ་ཆགས་བསྡད་རེད། ལུང་པོ་དང་རྗེ་ལུང་པོ་ཁམས་ཚན་དང་ཚ་བ་ཁམས་ཚན་གཉིས་ཀྱི་ཚོགས་བཅད་ཀྱི་ལོ་ཉིན་ལྟར་ཚོགས་ཡ་གི་སྒྲུབ་མཆོད་ཚོགས་ཡ་གི་ད་འདོད་ཡོན་གྱི་དབང་ཕྱུག་མ་ཟེར་མཁན་ལྷ་དེ་ཆགས་བསྡད་ཡོད་རེད། ལོ། ང་རང་ཚོ་ག་ལོ་ད་བཀྲ་ཤིས་པའི་སྨོན་འདུན་དང་སྦྲགས་ཏེ་བཤད་ཡ་གི་ནམ་མཁའི་བཤད་སྲོལ་ཡོད་པ་ནང་བཞིན་ཞེ་སའི་མངའ་གསོལ་ཟེར་ན། འོ་འདི་ཆགས་བསྡད་ཡོད་རེད། ད་འདི་གའི་ཆ་ཚང་འདི་ནས་བྱེད་ཡོང་དུས་ད་འདི་ནས་ཚུར་བང་སྒྲིག་བྱེད་ཡོད་རེད། འདི་གའི་ད་ཞེ་སའི་མངའ་གསོལ་ནམ་རྒྱུན་སྔར་རྒྱུན་ལྟར་བཤད་སྲོལ་ཡོད་པ་ལྟར་ད་འདི་ནས་བང་སྒྲིག་འོག་ལ་ཡ་བསྐོས་ཤག་གི་རི་མོ་དང་ད་ག་བཞིན་པའི་ད་སྦྱར་ཡ་གི་ནམ་རྒྱུན་རྒྱུན་ལྡན་ལྟར་སྦྱར་དགོས་རེད། འོ་དེ་བྱས་ཡོང་ད་དེ་རེད་པ། བཀྲ་ཤིས་དར་རྒྱས་ལ་སོགས་པ་རེད། ད་ག་བཞིན་པའི་རྫས་བརྒྱད་རེད། ཨ་ནི་འདོད་ཡོན་ལྔ་རེད། ཨ་ནི་ནོར་བུ་ཆ་བདུན་ལ་སོགས་པ་མང་པོ་ཅིག་སྦྱར་གནང་དགོས་རེད། དེ་ཆ་ཚང་རྟེན་འབྲེལ་མཚོན་དོན་ཤ་ར་རེད། ད་དེ་ལོ་གསར་གྱི་བཀྲ་ཤིས་པ་གནའ་སྔར་བོད་ཀྱི་ལམ་ལུགས་སྲོལ་ཡོད་པ་ལྟར་ད་ནམ་རྒྱུན་ནས་ང་ཚོ་ལམ་ལུགས་སྲོལ་ལྟར་བཀྲ་ཤིས་པའི་སྨོན་འདུན་ཆེད་དུ་ལུག་དེ་ནོར་བུ་མཚོན་དོན་ཞེ་པོ་ཅིག་བརྩི་གི་ཡོད་ཙང་དེ་ལྟར་ལུག་དགོས་ཟེར་ནམ་རྒྱུན་བཟོ་རྒྱུན་ཡོད་པ་ལྟར་ད་གའི་ཤུན་བཟོ་གི་ཡོད་པ་རེད། རྣམ་པ་ཚོ་ཡིན་གྱི་ཞུ་ཡ་ལ་ད་འདི་ང་ཚོ་ནམ་རྒྱུན་ལོ་རྒྱུན་ལྟར་བཟོ་ཡ་གི་ད་ལྷ་མོའི་མཚན་ཚོགས་དགོང་དག་གི་ད་འདི་བྱས་ཞོགས་པ་སྔ་དྲོ་ཆུ་ཚོད་4དང་ཕྱེད་ཀ་ཙམ་ལ་མཚན་ཁ་མཚན་ཕུད་ཚོགས་ཚར་ནས་དེ་ནས་ཨ་ནི་ཞལ་ཏོག་ཕུལ་དགོས་རེད། ལྷ་མོའི་ཞལ་ཏོག་ཟེར་ཡ་དེ་ད་རེ་རེ་བཞིན་བརྩི་བ་ནི་ཟུར་གྱི་ད་མཆོད་རྟེན་འདྲ་བོ་ཡོད་དེ་ག་ནི་ཐོག་ཚད་བརྩེགས་མ་གསུམ་ཡོད་པ་དེ་འཛམ་བུ་ཏི་པའི་ཞལ་ཟས་ཟེར་ནམ་རྒྱུན་ཤ་ཡིན་ལྟར་བཤད་པ་དེ་རེད། ཨ་ནི་དེ་ཚོགས་གཞོང་ན་ཡོད་པའི་ཟུར་གསུམ་ཡོད་བསྡད་པ་དེ་ཤ་སྦྲང་དམར་གྱི་གཏོར་མ་བྱས། དེའི་གཡས་ངོས་སུ་ཡོད་དེ་འདི་གཞི་བདག་བྱས། སྐུ་མདོག་དཀར་པོ་དེ་བྱས། འདི་བདེ་གཤེགས་གླིང་གི་གཏོར་མ་ཟེར་ལོ་རྒྱུན་ལྟར་ཡོད་པ་ལྟར་འདི་ད་ག་ཞེས་རེད། དེ་ཡང་ཨ་ནི་ད་འཛམ་གླིང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་སྐུ་ཚེ་རྒྱུན་རིང་དུ་བརྟན་ཡ་རེད། ད་ག་བཞིན་པའི་གི་ད་ནང་པ་སངས་རྒྱས་པའི་ཆོས་རྒྱུན་དེ་གོང་ནས་གོང་དུ་འཕེལ་ཡ་དང་དེ་ནས་ཀྱི་ཆེད་དུ་དང་སྐུའི་ཞབས་བརྟན་དང་ཚེ་དང་འདྲ་བའི་སྒོ་ནས་ཚོགས་གནང་དགོས་རེད། མཚན་མཚན་གང་འདི་སྐབས་དེ་ཡ་ལྷ་མོའི་གི་ཨ་ནི་མཚན་ཕུད་ཚོགས་པ་དང་སྦྲགས་ཏེ་ཨ་ནི་ཞལ་ཏོག་ལ་སོགས་པ་དེ་ནས་མང་པོ་ཅིག་ཕུལ་གནང་དགོས་རེད། ད་འདི་ང་ཚོ་གི་ད་དྲག་པོའི་ཟེར་དགོས་ར། ད་དྲག་པོའི་ཞིག་དྲག་པོའི་ནང་ནས་ད་ང་ཚོ་དབང་པོའི་མེ་ཏོག་ཟེར་ཡོང་དེ་སྔགས་ཀྱི་བརྒྱུད་རིམ་པ་ཞིག་ཐོབ་ནས་མ་གཏོགས་པའི་འདི་ནས་ཀྱི་ཡ་ཇུ་མ་ལ་ཡ་ཁོ་ཕུང་པོ་དེ་གི་ཕུང་སེ་སྐྲག་ཡོང་དེ་ནས་སྐྲག་ཡོང་དེ་སྙིང་དང་ཨ་ནི་ད་ག་ནང་བཞིན་གྱི་མགོ་གི་ད་དོད་སྒམ་རེད། དེ་ཚོ་ལ་སོགས་སྦྱར་ནས་མིག་དང་བརྩེ་བ་བྱས་ནས་ཆགས་དེ་ངས་གནའ་སྔ་མོའི་ཆག་སྒོ་དེ་དེང་སང་ད་དེ་ནས་ཀྱི་ལམ་རྒྱུན་ནས་ཞེ་དྲག་ཞུ་ཞུ་ཡོད་ས་མ་རེད། ཡིན་ན་ཡང་ད་དྲག་པོའི་ཉེར་གཅིག་བསྒྲིགས་དེ་དྲག་དབང་པོའི་མེ་ཏོག་ཟེར་ནས་མེ་ཏོག་གི་ཚབ་ཤོག་ལ་འདི་འབྲི་དགོས་རེད། ཨ་ནི། ད་འདི་ང་ཚོ་དྲག་པོའི་ཞལ་ཟས་ཟེར་ནས་བཤད་ཚུལ་དང་བཤད་ཡོད་པ་ནང་བཞིན་ནམ་རྒྱུན་གྱི་ཞལ་ཟས་དང་དེ་གའི་ཉེར་སྤྱོད་དང་འདྲ་བ་ནང་བཞིན་འབྲི་དགོས་མ་རེད། དེ་དྲག་པོའི་ཞལ་ཟས་ཟེར་ཡོང་དུས་ཏོག་ཙམ་མི་འདྲ་བའི་དྲག་པོའི་རྣམ་པ་ཏོག་ཙམ་ཡོད་དེ་ངས་འགྲོ་རྒྱུ་སྒོ་ནས་འབྲི་དགོས་རེད། ད་དེ་ནང་ཤོས་དེ་འདི་རེད། ད་ང་ཚོ་ཁམས་ཚན་འདི་ཉིད་ཀྱི་སྲུང་མ་གི་ད་བརྟན་མའི་ཉེར་སྤྱོད་ཀྱི་ཞལ་ཟས་དེ་ཆགས་དགོས་རེད། གཉིས་པ་དེ་ད་གཤེགས་གཏོར་གྱི་ཞལ་ཟས་དེ་ཆགས་དགོས་རེད། ཨ་ནི་ད་གསུམ་པ་དང་བཞི་པ་གཉིས་དེ་བདག་བསྐྱེད་དང་མདུན་བསྐྱེད། བདག་བསྐྱེད་ཟེར་ཡོང་དུས་དང་པོ་རང་ཉིད་རྒྱུད་ལ་ལྷ་བསྐྱེད་ནས་དེ་ལ་ཡར་ཕུལ་བྱེད་ཀྱི་རྒྱུ་དང་། གཉིས་པ་མདུན་བསྐྱེད་ཟེར་ཡོང་དུས་ད་མདུན་བསྐྱེད་ཀྱི་ལྷ་རྣམས་ལ་ཡར་ཉེར་སྤྱོད་ཕུལ་ནས་ལྷ་རྣམས་ཡར་ཕེབས་བསུ་ཞུ་བར་བྱེད་པའི་ཉེར་སྤྱོད་ཁོས་ཤེས་དགོས་པ་རེད། མཐའ་ལ་བར་ཤེས་ཡ་གི་འདི་ཉིད། ཨ་ནི། དེ་ཤེས་ཡ་དེ་ད་འདི་རེད། ད་དཀར་པོ་དེ་ཏོག་ཙམ་དེ་ཡོད་མཁན་དེ། ད་ཚེ་གཏོར་གྱི་འདི་ཆགས་བསྡད་དགོས་རེད། ལྷ་མོའི་ཚེ་མཛོད་ཀྱི་དགོངས་དག་དེ་གི་འོ་དེ་ཆགས་དགོས་རེད། འོ་ད་འདི་ཞལ་ཟས་མངའ་གསོལ་ཟེར་མཁན་དེ་ཆགས་བསྡད་རེད། ད་ང་ཚོ་བཀྲ་ཤིས་པའི་ཆེད་དུ་ནམ་རྒྱུན་ཞལ་མཛོད་ཡོད་པ་ལ་ཀུན་བཟང་མཆོད་སྤྲིན་ལ་སོགས་མང་པོ་ཞིག་བྲིས་དགོས་ར། དེ་དེ་བྱེད་ཡ་དེ་གི་ཆེད་དུ་རྟེན་འབྲེལ་མཚོན་དོན་ལ་ཁོ་རང་དམིགས་བསལ་གྱི་མི་འདྲ་བ་ཞིག་བརྩི་དགོས་རེད། འདི་ཞལ་ཟས་མངའ་གསོལ་ཟེར་མཁན་དེ་རེད། ད་ཞལ་ཟས་མངའ་གསོལ་གྱི་དཀྱིལ་ན་ཡོད་དེ་ངའི་འོ་མའི་རི་མོ་འདི་ལ་ད་བཀྲ་ཤིས་རྟགས་བརྒྱད་ཟེར་རེད། ཨ་ནི་གཡས་ངོས་ཕྱོགས་ལ་ཡོད་མཁན་འདི་མཐུན་པ་སྤུན་བཞི་བྱས། གཡོན་ངོས་ཡོད་དེ་མཁན་འདི་ཨ་ནི་འཆི་མེད་ཚེ་རིང་བྱས། ཨ་ནི་གཡས་གཡོན་གཉིས་ཀ་ལ་ཡོད་དེ་མཁན་འདི་རི་དྭགས་ཕོ་མོ་གཉིས་ཟེར་མཁན་ནམ་རྒྱུན་ང་ཚོ་ཆོས་འཁོར་ཟེར་གོ་ར། རི་དྭགས་ཕོ་མོ་གཉིས་ཀྱི་ཆོས་འཁོར་ཟེར་མཁན་འོ་དེ་གི་རི་དྭགས་ཕོ་མོ་གཉིས་མཚོན་གོ་རེད། ང་ཚོ་ཆེན་པོར་སྒང་ལ་བཙུགས་ཡ་གི་ད་ཙིཏྟ་ཟེར་གི་བ། འོ་དེ་རེད། ད་དེ་ཙིཏྟ་ཟེར་གོ་རེད། ཙིཏྟ་དེ་ལ་ཡང་ད་ཅིག་བཀྲ་ཤིས་པའི་གི་ད་མེ་ཏོག་རེད། ད་ག་བཞིན་པའི་ད་ཅིག་འདོད་ཡོན་ལྔ་ལ་སོགས་པ་གཙོས་པའི་ཨ་ནི་ལུག་མགོ་དང་བཅས་པ་དེ་ནས་ཆར་གནང་གོ་རེད། ཨ་ནི་གང་བྱུང་མང་བྱུང་དེ་ནས་ཆར་བ་ཡིན་ན་ཡང་བཀྲ་ཤིས་པའི་མོ་དེ་ཁྱོན་ནས་ཆགས་གོ་མ་རེད། ད་ང་ཚོ་ཆེན་པོར་སྒང་ལ་བཙུགས་གི་ཡོད་ཙང་ལོ་དེ་གི་བཀྲ་ཤིས་པའི་ཆེད་དུ་ཨ་ནི། ད་ནད་མེད་ཚེ་རིང་དང་ཨ་ནི་ཅིག་བྱ་བ་ལམ་འགྲོ་གང་ཅི་ཐོན་ཡོང་ཡ་གི་བཀྲ་ཤིས་པའི་སྨོན་འདུན་དང་བཅས་ཏེ་ཨ་ནི་འདི་བྱེད་དགོས་རེད་ས་ཙང་། ཨོ་ད་དེ་བརྟན་མ་12། ང་ཚོ་ནམ་རྒྱུན་བརྟན་མ་རྣམས་ནི་ད་བརྟན་མ་བདག་ཆེན་གཡུ་སྒྲོན་ཟེར་མཁན་ཞིག་ཡོད་རེད་བ། ཨོ་དེ་གི་མཆོད་པ་དེ་རེད། ད་དེ་ད་བཟོས་བཞིན་པའི་ཁ་ཐུག་རེད། ད་དེ་གི་ཚོ་ད། ཨ་ནི་ད་དེ་ཕྱི་མ་ཡོད་དེ་གི་ད་ཆས་གསུམ་དེ་རེད། ཨ་ནི་ད་ག་ནས་པའི་ཤེལ་སྒོ་25ཟེར་ཡ་དེ། ད་ནམ་རྒྱུན་ཚེ་མཛོད་ཚེ་གཏོར་ཟེར་གི་ར། ལྷ་མོའི་ཚེ་མཛོད་ཀྱི་མཆོད་པ་དེ་ཆགས་བསྡད་རེད། ཨ་ནི་དེ་ནས་ད་ལྟ་འདི་ཚ་ཚ་ད་བཟོས་བཞིན་པའི་ཁ་ཐུག་རེད། ཨ་ནི་ད་འདི་སྒོ་མཆོད་ལྔ་ཟེར་བ་ར་ཆེ་ཡ་དེ་ལྔ་དེ་སྒོ་མཆོད་ལྔ་བྱས། འདི་གཡས་གཡོན་གཉིས་ལ་ཡང་ཆུང་བ་གཉིས་ཡོད་རེད། ད་འདི་ཚོ་གཞི་བདག་དང་ཨ་ནི་གོང་དཀར་གཉིས་ཀྱི་ཆགས་བསྡད་ཡོད་རེད། ད་འདི་ཚོ་བཟོས་བཞིན་པའི་ཁ་ཐུག་རེད་ད་ལྟ། མཆོད་པ་དེ་གི་གང་ཟག་ཁྱེད་རང་ཚོ་ལ་ཨ་ནི་ཅིག་འགྲེལ་བཤད་བརྒྱབ་ཚར་བ་ཡིན། ཨ་ནི་འདི་ཚོ་ཡག་པོ་ཅིག་བྱེད་དགོས་ད་ཁྱེད་རང་ཚོ། འདི་ཨ་ནི་མཆོད་པ་འདི་གི་ང་ཚོ་ཨ་ནི་ཁམས་ཚན་ལོ་གསར་ཨ་ནི་དགོང་དག་མཚན་གཅིག་ཚོགས་ཚུགས་ཀྱི་ཡོད་རེད། འདི་ཚོ་གང་ལ་ཁྱེད་རང་ཚོ་ཨ་ནི་ཅིག་མི་མང་དང་ཨ་ནི་ཁྱེད་རང་ཚོ་བརྙན་ཐུང་གཟིགས་མཁན་ཨ་ནི་འདི་ཚོ་གང་ཨ་ནི་ཅིག་འདི་ཚོ་བྱས་རེད། འདི་ཁྱེད་རང་ཚོ་སྐལ་བ་བཟང་པོ་ཡིན་བསམ་གྱི་རེད། ཅིག་སྨོན་ལམ་རྒྱག་རོགས་བྱེད། ལགས་སོ། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཨ་ནི་གང་ག་ལོ་ལ་ཨ་ནི་ཅིག་བསོད་ནམས་ལགས་ཀྱི་24ངོས་ནས་ཨ་ནི་ཁྱེད་རང་ཚོ་ལ་ཤེར་དང་ལའིཀ་ནི་ཕར་ཚུར་ཨ་ནི་ཅིག་ཀོ་མེན་ཊི་མང་མང་བྱེད་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་བརྙན་ཐུང་འདི་གང་མང་མང་གཟིགས་རོགས་བྱེད། ཨ་ནི་བརྙན་ཐུང་གཟིགས་ལ་ཨ་ནི་དྲན་པ་མ་བརྗེད་རོགས་བྱེད། གང་མང་མང་གི་འདི་ན་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ལགས་སོ། ཨ་ནི་གང་ག་ལ་ཨ་ནི་ཅིག་ལོ་གསར་གྱི་ཨེཌ་ཝན་སི་ལ་ཨ་ནི་ཅིག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ།